ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་11་ཉིན་མོ་དེ་ལ་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བཞིན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཅིག་སྐད་གྲགས་ཧ་ཅང་ཆེ་བ་དང་། ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན། དེ་ཡང་དམིགས་བསལ་གྱི་གཞོན་སྐྱེས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ལ་ཨ་ནི་མེ་མདའ་གི་དོན་རྐྱེན་བྱུང་ནས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་11་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཕྱི་ཟླ་9་པའི་གི་ཚེས་པ་10་ཉིན་མོ་ཁ་རྩང་དེ་ལ་ཨ་མི་རི་ཀ་ནང་ལོགས་ལ་ད་མེ་མདའ་གི་དོན་རྐྱེན་གྱི་འོག་ནས་ཨ་ནི་ཨ་མི་རི་ཀ་ནང་ལོགས་སྐད་གྲགས་ཆེ་བའི་གི་གཞོན་སྐྱེས་གཅིག་དང་། ཨ་ནི་ཌོ་ནལ་ཊམ་གྱི་རྒྱབ་སྐྱོར་ཧ་ཅང་ཆེན་པོ་ཡིན་པའི་དེ་འདྲའི་གི་གཞོན་སྐྱེས་གཅིག་བསད་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ས་ཆ་ག་ན་རེད་ཟེར་ཙམ་པ། ས་ཆ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་མངའ་སྡེ་ནུབ་ངོས་སུ་ལ་ཡོད་པའི་གི་ཁོ་རང་ཚོ་གི་མངའ་སྡེ་འདི་ལབ་ཀྱི་འདུག་ཡུ་ཏཱ། ཨུ་ཏཱ། ཨུ་ཏཱ་འདྲ་ཅིག་ལབ་ཀྱི་འདུག་ད་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་གཙུག་ལག་མཐོ་སློབ་དེ་འདྲ་ཅིག་འདུག་བ། ཡུ་ནི་ཝར་སི་ཊི་ལབ་ཡ། ད་དེའི་ནང་ལོགས་ལ་ཨ་ནི་ཁོ་རང་གཏམ་བཤད་བྱེད་པའི་སྐབས་སུ་ལ་ཨ་ནི་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ད་རེས་ཁོ་བསད་པའི་སྐབས་སུ་ཡིན་ན་མེ་མདའ་གཅིག་བརྒྱབ་ནས། མདེའུ་གཅིག་བརྒྱབ་ནས་ཨ་ནི་ཁོ་རང་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་མེ་མདའ་དེ་འདྲ་ཡིན་ན་ལག་པ་འདི་ཕྱོགས་ལ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་མེ་མདའ་བརྒྱབ་པ་དང་ཁོ་རང་དེ་ནང་ལས་ད་ཅིག་ཡུན་རིང་པོ་མ་སྐྱེས་པ་ད་ག་རང་ལ་གྲོངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་སྐབས་དེ་དུས་ཡིན་ན་གཙུག་ལག་མཐོ་སློབ་དེ་ནང་ལོགས་ལ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་སློབ་མ་སྟོང་ཕྲག་3་ཙམ་འདུས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་སྐབས་དེ་དུས་ཁོ་རང་གིས་གླེང་སློང་བྱེད་ས། སྐད་ཆ་བཤད་ས་འདྲ་དེ་ཡིན་ན་གཙོ་བོ་ཆོས་ལུགས་དང་། དེ་བཞིན་གྱི་ད་ཕོ་མོ་ཕར་ཚུར་བརྗེ་པོ་བརྗེ་ཡག་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། LGBT ལབ་ཡ། ད་དེ་ལ་ཌོ་ནལ་ཊམ་གྱི་སྲིད་གཞུང་གིས་བཀག་སྡོམ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཚོ་གི་ཐོག་ལ་དྲི་བ་དྲིས་ལན་བྱས་བསྡད་པའི་སྐབས་སུ་ལ་ཨ་ནི་དྲི་བ་གཅིག་ལ་ཁོ་ལན་མ་བརྒྱབ་སྐབས་དེ་ལ་ཨ་ནི་མེ་མདའ་དེ་བརྒྱབ་ནས་ཁོ་རང་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་འོ་ན་ད་ལྟ་གི་མི་དེ་བསད་འཇོག་དེ་སུ་རེད་ཟེར་དུས་ཙམ་པ། ཨ་ནི་ཁོ་རང་གི་མིང་ལ་ཆར་ལི་ཁག་གི་ལབ་ཀྱི་འདུག་ཨ་ནི་ད་ལྟ་ཅི་ཟེར་གི་རེད་གོ། ཁོ་རང་རང་ལོ་འདྲ་ཡིན་ན་31་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནས་དང་པོ་དེ་ཁོ་རང་འདྲ་ཡིན་ན་ད་རྙིང་ཞེན་རིང་ལུགས་པ་ཟེར་གི་རེད་བ། ལྟ་བ་མཁྲེགས་འཛིན་ཟེར་ན་རེད། ཡང་ན་གོང་སོགས་རྙིང་པ་དང་དེ་ཚོ་རེད། ད་གལ་ཆེ་ཤོས་འཛིན་བསྡད་མཁན་གྱི་ཁོན་སར་ཝེ་ཊིབ་ཨེག་ཊི་བི་སི་ཊི་ལབ་ན་ད་རྙིང་ཞེན་རིང་ལུགས་པ་གི་ལས་འགུལ་པ་ཟེར་ན་རེད། ཡང་ན་ད་ང་ཚོ་ནམ་རྒྱུན་བཤད་བསྡད་པ་གི་གཡས་ཕྱོགས་པ་དང་གཡོན་ཕྱོགས་པ་ཟེར་ཡ་ཅིག་རེད་བ། རའིཊ་ཝིང་ལབ་ཡ། ད་དེ་ཡིན་པ་ཟེར་གི་རེད་བ། དེ་འདྲའི་གི་ཁོ་རང་ད་གཞོན་སྐྱེས་ཅིག་ཡིན་པ་དང་། ཨ་ནི་ཁོ་རང་ཡིན་ན་ད་ཌོ་ནལ་ཊམ་ལ་གཞོན་སྐྱེས་ནང་ལོགས་ནས་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཅིག་ཡིན་པ། ཨ་ནི་2024་ལོ་ལ་ཌོ་ནལ་ཊམ་གྱི་འོས་ཐོབ་ཡ་ལ་དམིགས་བསལ་གྱི་ཨ་མི་རི་ཀ་ནང་ལོགས་ནས་གཞོན་སྐྱེས་དེ་ཚོ་གི་འོས་དྲང་མོ་ཐོབ་རྒྱུ་གི་ཐོག་ནས་ཡིན་ན་ཁོ་རང་གིས་ཤུགས་རྒྱབ་པའི་གི་གཙོ་བོ་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅིག་ཡིན་པ་དང་། ཁོ་འདྲ་ཡིན་ན་ཌོ་ནལ་ཊམ་ལ་ཧ་ཅང་གི་བློ་ཐག་ཉེ་བའི་གི་དེ་འདྲ་གི་གཞོན་སྐྱེས་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་གསུམ་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ད་ཅིག་ངས་གོང་ཞུས་པ་ནང་བཞིན་གྱི་ལོ་31་བྱས། དེ་ནས་སྐྱེ་དམན་ཡོད་པ་དེ་དང་མཉམ་དུ་ཁོ་རང་ཕྲུ་གུ་ཆུང་ཆུང་གཉིས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ད་མི་ཅིག་རེད་ཤག་ད་བཞི་པ་དེ་འདྲ་ཡིན་ན་ཨ་ནི་ཅིག་ཁོ་རང་གི་ད་ལྟ་ཨེག་སི་ལབ་ནས་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་དེ་འདྲ་ཅིག་ཡོད་རེད་བ། དེ་གི་ད་རྗེས་འབྲང་པ་འདྲ་ཡིན་ན་མི་ས་ཡ་5་དང་ཚེག་3་ཙམ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལྔ་པ་དེ་འདྲ་ཡིན་ན་ཁོ་རང་གི་ད་ནམ་རྒྱུན་ཕར་ཚུར་སྐད་ཆ་བཤད་དང་གླེང་མོལ་བྱེད་ས་གླེང་བརྗོད་འདྲ་མི་འདྲ་གི་ཐོག་ལ་གོ་རྟོགས་སྤེལ་རྒྱུ་དང་དེ་འདྲ་གི་ཐོག་ནས་ཅིག་ཡོད་ས་རེད། ཁོ་རང་གི་དེ་གི་མིང་ལ་ཡོངས་གྲགས་ཁོ་རང་གི་མིང་ཆར་ལི་ཁག་ཤོ་ལབ་ཡ་དེ་འདྲ་ཅིག་ཨ་ནི་ཅི་ཟེར་གི་རེད་གོ། ཁོ་རང་གིས་འདེམས་འཛིན་བྱེད་གི་ཡོད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ཟླ་བ་རེ་རེའི་ནང་ལ་ཕལ་ཆེར་མི་འབུམ་ལྔ་དྲུག་ཙམ་གིས་དེ་ཡི་གཏམ་སྙན་བྱེད་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལས་དྲུག་པ་དེ་ཁོ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་རྙིང་ཞེན་རིང་ལུགས་པ་གི་གཞོན་ནུ་གི་ཚོགས་པ་ཆེ་ཤོས་ཡིན་པའི་གི་ཟེར་གི་རེད་བ། Conservative Organization ལབ་ཡ། ད་དེ་ཆེ་ཤོས་ཡིན་པའི་གི་ཚོགས་པ་དེ་འདྲ་ཅིག་བཙུགས་ཤག་དེའི་ཚོགས་པ་བཙུགས་མཁན་གཙོ་བོ་གཅིག་རེད་དེ་ཤག་ཨ་ནི་དེ་ལ་ཡོངས་གྲགས་ཐོག་ནས་ Turning Point USA ལབ་ནས་དེ་འདྲ་ལབ་གི་འདུག་དེ་འདྲ་ཡིན་ན་2012་ལོ་ལ་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ད་ལྟ་ཁོ་རང་ཡིན་ན་འདི་གི་གཙོ་འཛིན་ Executive Director ལབ་ནས་དེའི་གི་ཅི་ཟེར་གི་རེད་གོ། ལས་གནས་འཛིན་བཞིན་པ། ཨ་ནི་ ཁོ་རང་འདྲ་ཡིན་ན་ད་གཙོ་བོ་ཚོགས་པ་འདི་གི་དམིགས་ཡུལ་འདྲ་དེ་ཡིན་ན་ཨ་མི་རི་ཀ་ནང་ལོགས་ཁོ་རང་ཚོ་གི་རྙིང་ཞེན་རིང་ལུགས་ཟེར་ན་རེད། ཡང་ན་གཡོན་ཕྱོགས་གཡས་ཕྱོགས་པ་གི་ལྟ་བ་དེ་ཚོ་ད་གོང་མཐོར་གཏོང་ནས་ལྷག་པར་དུ་ཨ་ནི་ཅི་ཟེར་གི་གོ། མཐོ་རིམ་སློབ་གྲྭ་དང་མཐོ་སློབ་དེ་བཞིན་གྱི་གཙུག་ལག་མཐོ་སློབ་ཟེར་གི་རེད་བ། ད་གང་ལྟར་དེ་ཚོ་གཞོན་ནུ་ནང་ལོགས་ལ་ཨ་ནི་རྒྱ་ཆེན་པོ་དར་སྤེལ་གཏོང་རྒྱུ། ད་དེ་འདྲ་གི་དམིགས་ཡུལ་གཙོ་བོ་གཅིག་རེད་བསྡད་པའི་དེ་འདྲ་གི་ཆགས་བསྡད་ཤག་ཨ་ནི་ཁོ་རང་འདྲ་ཡིན་ན་ད་ཨ་མི་རི་ཀ་ནང་ལོགས་ནས་སྲིད་དོན་གྱི་ཚོགས་པ་གཉིས་ནང་ལོགས་ནས་སྲིད་དོན་གྱི་སྤྱི་མཐུན་ཚོགས་པ་ཟེར་རྒྱུ་དེའི་གི་ད་ཀྱི་ཐོག་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་དེའི་གི་ཚོགས་མི་ལྷག་པར་དུ་ད་ཀྱི་གཞོན་སྐྱེས་ནང་ལོགས་ནས་དམིགས་བསལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་ཁོང་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་ནང་ལོགས་ནས་ཧ་ཅང་སྐད་གྲགས་ཆེ་བའི་གི་གཞོན་སྐྱེས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་འོ་ན་འདི་གནད་དོན་བྱུང་ས་དེ་ག་འདྲ་འདྲ་ཟེར་བྱུང་འདུག་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་གི་གཏམ་བཤད་བཤད་བསྡད་པའི་གི་དྲི་བ་དྲིས་ལན་དེ་འདྲ་གི་སྐབས་བར་མཚམས་ཅིག་ལ་ཨ་ནི་ཁོ་ལ་མེ་མདའ་བརྒྱབ་ནས་སྐེ་ལོགས་ལ་མེ་མདའ་བརྒྱབ་ནས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་མེ་མདའ་བརྒྱབ་དེ་འདྲ་ཡིན་ན་ད་ལྟ་གནས་ཚུལ་ལྟ་བ་ཡིན་ན་ཁོ་རང་ཡོད་ས་དང་རྒྱང་ཐག་ལེ་བ་200་ལྷག་ཙམ་ཡོད་ས་ནས་ཨ་ནི་མེ་མདའ་དེ་བརྒྱབ་ཡོད་པ་ལ་ད་ལྟ་གི་དོགས་གཞི་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་ནི་བར་ཐག་རིང་བའི་གི་མཐོང་རྩ་ཅན་དེ་འདྲ་ཅིག་གི་སྒང་ནས་བརྒྱབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་སྐབས་དེ་དུས་ཁོ་རང་གི་ཉེ་འགྲམ་ལ་ད་སྐུ་སྲུང་པ་དང་མེད་པ་རེད་ཟེར་ན་སྐུ་སྲུང་པ་དང་མེད་པ་རེད་མི་འདུག་དམིགས་བསལ་གྱི་ཆི་ཟེར་གི་རེད་བ་ཅིག་དམག་མི་ཟེར་གི་རེད་བ། ད་དེ་འདྲས་དྲུག་ཙམ་དང་ཁོ་རང་རང་གི་མི་སྒེར་གྱི་སྐུ་སྲུང་བྱེད་མཁན་དེ་འདྲས་མང་པོ་ཅིག་འགྲམ་ལ་ཡོད་པ་ཅིག་རེད་ཤག་ཡིན་པ་ཡིན་ནའི་ད་རྒྱང་ནས་རྒྱག་ཡོང་དུས་ཁོ་རྒྱང་ནས་དེ་འདྲས་ལྟ་མ་ཐུབ་པ་ད་དེ་འདྲས་ཀྱི་འཐུས་ཤོར་གྱིས་ཁོ་རང་ད་རེས་ད་མེ་མདའ་བརྒྱབ་ནས་བསད་ཡོད་པ་ཟེར་གི་རེད་བ། དེ་འདྲའི་གནས་ཚུལ་རེད། ད་བརྒྱབ་ཚར་དུས་ཨ་ནི་མི་གིས་ཁོ་རང་ཚོ་གི་དོགས་པ་འདྲ་བྱུང་ནས་ད་དེ་ནས་ཉེན་རྟོག་པ་གིས་འཛིན་བཟུང་བྱས་ནས་བཀག་ཉར་བྱས་ནས་ཁོ་རང་འདྲི་རྩད་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་མཐའ་མ་དེ་ལ་ཨ་ནི་ཁོ་རང་མ་ཡིན་པ་ཐག་གཅོད་ནས་ཨ་ནི་ཁོ་རང་གློད་གྲོལ་གཏོང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ད་ལྟ་ཡིན་ན་ད་བསད་མཁན་དེ་སུ་ཡིན་མ་ཤེས་པ་ད་ཅི་ཟེར་གི་རེད་བ། ཞིབ་འཇུག་འོག་ལ་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་བའི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱིས་སྐད་ཆ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ག་རེ་སྤེལ་འདུག་ཟེར་དུས་ཙམ་པ་ད་ཁོང་འདྲ་ཡིན་ན་ཧ་ལས་པ་གི་སློབ་ཆེན་དམིགས་བསལ་གྱི་ཁྱད་པར་ཅན་གྱི་མི་ཅིག་ཡིན་ཚུལ། ལྷག་པར་དུ་ཨ་མི་རི་ཀ་ནང་ལོགས་ལ་ན་གཞོན་གྱི་ཁྲོད་ལ་ཁོ་ལྟ་བུ་ཁོ་ལས་ལྷག་ཙམ་གྱི་རྩ་བ་ཉིད་ནས་མེད་ཚུལ་གྱི་དེ་འདྲ་གི་བསྔགས་བརྗོད་ཆེན་པོ་དང་གདེང་འཇོག་ཆེན་པོ་བྱེད་ས་གི་གཞོན་སྐྱེས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཁོ་རང་གི་ཡི་གེ་གསལ་པོ་བྲིས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས་ཨ་ནི་ཁོ་རང་གི་དེ་ལ་གདུང་སེམས་མཉམ་སྐྱེད་ཀྱི་ཡི་གེ་མཉམ་དུ་བྲིས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ད་ཨ་མི་རི་ཀ་ནང་ལོགས་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་གིས་ད་ཁོ་རང་ལ་ཅིག་གདུང་སེམས་མཉམ་སྐྱེད་བྱེད་རྒྱུ་མྱ་ངན་ཞུ་རྒྱུ་རེད། དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གིས་ད་རེས་ཀྱི་བྱ་སྤྱོད་འདི་ལ་མཐའ་གཅིག་ཏུ་ཨ་ནི་ཅིག་དགག་ལན་སྤྲད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ཨ་ནི་ཨ་མི་རི་ཀ་གི་རྒྱལ་དར་དེ་ཚོ་ཡིན་ན་ཨ་ནི་ཅིག་ཁོ་ལ་མྱ་ངན་མཚོན་ཆེད་དུ་ཕྱེད་ཀ་ཙམ་དམར་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་རེས་ཀྱི་མེ་མདའ་དོན་རྐྱེན་འདི་གི་འོག་ནས་ཁོ་རང་ད་སྲོག་མགོ་མ་ཐོན་པ་བསད་ཡོད་པ་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་སྔོན་མ་ན་ནིང་ལོར་ཡིན་ན་ད་ཌོ་ནལ་ཊམ་ལ་མེ་མདའ་གི་དོན་རྐྱེན་དེ་འདྲ་བྱུང་རེད་བ། ཡིན་པ་ཡིན་ན་ད་ཁོ་ཅིག་རླུང་རྟ་ཐོག་ཟེར་ན་རེད། གང་ལྟར་དེ་རིགས་ཀྱི་ཐོག་ནས་ཁོ་ལ་རྨས་སྐྱོན་འདི་ཙམ་ཅིག་མ་གཏོགས་མ་ཕོག་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཨ་མི་རི་ཀ་ནང་ལོགས་ཡིན་ན་ད་མེ་མདའ་དང་དེ་འདྲ་གི་དྲག་རྒོལ་བྱེད་ཡག་གི་ཅིག་ཆེ་རུ་ཆེ་རུ་འགྲོ་ཡག་གི་གནད་དོན་མང་པོ་ཅིག་ལྷག་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ད་ཇེ་ཆེ་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ནས་ད་ལྟ་གནས་ཚུལ་འདི་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ཧ་ཅང་གི་ཧ་ཅང་གི་ཆི་ཟེར་གི་རེད་གོ་ཛ་དྲག་སྤྲང་མོ་ཅིག་ཡིན་པ་དང་། དེ་དང་མཉམ་དུ་ལ་ད་མི་བསད་མཁན་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་ཡུ་ཐ་ལོ་ཡ་འདིའི་གི་མངའ་སྡེ་འདི་གི་ད་གཙོ་འཛིན་གྱིས་ངེས་པར་དུ་ཨ་ནི་ཅིག་བཟུང་ཐོག་ནས་ཕྱི་གསལ་ནང་གསལ་བྱེད་ཐུབ་ཡ་ངེས་པར་དུ་བྱེད་གི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་ཤོད་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།